Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཨེ་ཤི་ཡའི་ཡུལ་ཁག་གི་ནང་པ་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་སོགས་ལ་གསུང་ཆོས་དབུ་འཛུགས་གནང་བའི་གནས་ཚུལ་དང་། བོད་ཀྱི་ནང་ལ་གསེར་རྟ་བླ་རུང་སྒང་ཆོས་སྒར་གཏོར་བཤིག་དང་འབྲེལ་བའི་བཙུན་མ་གཉིས་ཀྱིས་རང་སྲོག་བཅད་པའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཐེ་བའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཁག་ཅིག་སྲིད་འཛིན་ཕོ་བྲང་དུ་མགྲོན་འབོད་གནང་བའི་གནས་ཚུལ་དང་། ཡང་རྒྱ་ནག་གིས་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་འགོ་ཁྲིད་གསར་པ་ཞིག་བསྐོ་གཞག་བྱས་པའི་གནས་ཚུལ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་16་པའི་ཐོག་ལ་གྲོས་གཞི་གལ་ཆེན་གཉིས་ཀྱི་ཐོག་ལ་བགྲོ་གླེང་གནང་གི་ཡོད་པའི་སྐོར་དང་། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ཨེཤ་ཁ་ཏར་གྱིས་ཊར་ཀི་ལ་ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པར་ཁ་གཏད་འཐབ་རྩོད་ཀྱི་ཐོག་ལ་དོ་སྣང་གཙོ་བཟུང་བྱེད་དགོས་པའི་ནན་བརྗོད་གནང་བ་སོགས་ཀྱི་གནས་ཚུལ་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་ནང་པ་ཚོའི་གསོལ་འདེབས་ལྟར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་གསུང་ཆོས་དབུ་འཛུགས་གནང་སྟེ། དེང་གི་དུས་འདིར་ནང་པ་ཚོས་གཙོ་བོ་འགྲོ་བ་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་ཞིག་ཡིན་པ་དེ་ངོས་འཛིན་གྱི་ཐོག་ནས་གཙོ་བོ་ནང་སེམས་རྒྱུད་གཞན་ཕན་གྱི་ཀུན་སློང་ལྡན་པ་ཞིག་བྱུང་ཚེ་འབྱུང་འགྱུར་དུས་རབས་དེ་ཞི་བདེ་ལྡན་པ་ཞིག་ཡོང་བའི་རེ་བ་ཡོད་ཅེས་བཀའ་གནང་ཡོད་པ་རེད། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་སིང་ག་ཕུར་དང་ཀོ་རི་ཡ། ཝི་ཡེޓ་ནམ། ཧྥི་ལི་པིན་སི་དང་ཧོང་ཀོང་དང་ཐའི་ལེན། དེ་བཞིན་མ་ལེ་ཤི་ཡ་སོགས་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་གི་ནང་པ་དད་ལྡན་པ་1500་ལྷག་ཙམ་དང་། དེ་མིན་ཕྱི་རྒྱལ་ཡུལ་ཁག་50་ལྷག་ཙམ་ནས་ནང་ཆོས་དོན་གཉེར་ཅན་དང་ས་གནས་བོད་མི་སེར་སྐྱ་མང་ཚོགས་བཅས་སྟོང་ཕྲག་དྲུག་མིན་ཙམ་ཞིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་ཆོས་སྩལ་གནང་ཡོད་པ་རེད། དེ་ཡང་ད་རེས་ཀྱི་སྐབས་འདིའི་གསུང་ཆོས་འདི་སིང་ག་ཕོར་ཡུལ་གྱི་བོད་ཀྱི་ནང་བསྟན་ཆོས་ཚོགས་ཀྱིས་གོ་སྒྲིག་གནང་ཡོད་པ་དང་། གསུང་ཆོས་གོ་སྒྲིག་པའི་གྲས་བུ་མོ་ཁེ་རི་གིས་བརྗོད་དོན། This year we have 1,100 participants from the Asian community. So they are mostly from ཆོས་ཚོགས་འདི་ཡིས་གསུང་ཆོས་གོ་སྒྲིག་གནང་བ་ཐེངས་10་པ་རེད། དེང་སྐབས་ཆོས་ཞུ་བ་ཚོ་ལོ་རེ་བཞིན་ཇེ་མང་དུ་སོང་ཡོད་ཙང་། ཆོས་ཞུ་བ་མང་པོ་འདི་ཙམ་གྱི་ཆེད་དུ་གོ་སྒྲིག་བྱེད་རྒྱུའི་གོ་སྐབས་ཐོབ་པར་དགའ་ཚོར་ཆེན་པོ་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ལ་དྭགས་སུ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་ལེགས་པར་གྲུབ་པའི་རྗེས་སུ། བཞུགས་སྒར་དུ་ཕྱིར་ཕེབས་ཞབས་སོར་འཁོད་མ་ཐག་སླར་ཡང་། ཕྱི་ཟླ་8་པའི་ཚེས་29་ནས་ཕྱི་ཟླ་9་པའི་ཚེས་1་གི་བར། ཉིན་གྲངས་བཞིའི་རིང་ལ་ཨེ་ཤི་ཡའི་དད་ལྡན་མང་ཚོགས་གཙོ་བོར་གྱུར་པའི་ཆོས་ཞུ་བ་ཚོར། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་གསུང་ཆོས་སྩལ་གནང་དགོས་པ་རེད། ཨེ་འདྲ་ད་རེས་དེ་བས་ཕོན་ཆེན་པོ་ཅིག་འདུག་སེ་ཕེབས་ཡོད་རེད། ཁྱེད་རང་ཚོ་དེ་ཅིག་འགྲིམ་འགྲུལ་དང་ཅིག་བཞུགས་ས་དང་གང་ཅིའི་ཐོག་ནས་ཅིག་སྐུ་མཉེལ་པོ་ད་ཡོད་རེད། དེ་ཡིན་ནའི་ད་དེ་དོ་སྣང་ཆེན་པོ་གནང་བྱས་དེ་འདུག་སེ་ཕེབས་པ་རེད། ཁྱེད་རང་ཚང་མ་ལོག་ལ་ཡ་དགའ་བསུ་ཞུ་གི་ཡོད། ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་ལོ་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོ་དེ་མཛད་ཟིན་ཡོད་ཀྱང་། འདི་ལོ་ཆོས་ཞུ་བ་གསར་པ་མང་པོ་ཡོད་པའི་རྐྱེན་གྱིས། ད་རེས་རིན་ཆེན་ཕྲེང་བའི་དབུ་ནས་བརྗོད་བྱ་གལ་ཆེ་ཁག་རགས་བསྡུས་ཀྱི་སྒོ་ནས་སྩལ་གནང་རྒྱུ་ཡིན་ཞེས་དང་། གཙོ་བོ་ནི་ཆོས་ཀྱི་ནང་དོན་སློབ་གཉེར་བྱེད་རྒྱུ་གལ་ཆེན་པོ་ཡིན་ཞེས་གསུངས་ཡོད་པ་རེད། ཁྱེད་རང་ཚང་མའི་ལག་པ་ལ་ཡ་དཔེ་ཆ་དེ་ཡོད་རེད། ཨ་ནི་དུས་རྒྱུན་དུ་དཔེ་ཆ་དེ་ཅིག་དཔེ་རྩ་ཆེན་པོ་རེད། བྱིན་རླབས་ཆེན་པོ་རེད་ཟེར་ནས་སྨོན་ལམ་རྒྱག་ཡག་གི་བཟོ་འདྲ་ཅིག་ལ་མ་བཞག་པ་བྱས། དཔེ་ཆ་དེ་སློབ་དེབ་རང་ལ་བརྩིས་བྱས། ཨ་ནི་དུས་དུས་ལ་མར་ཀློག་བྱས་བསམ་བློ་བཏང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་འཛམ་གླིང་གི་ནང་ལ་དེ་སྔ་འདས་པའི་དམག་འཁྲུག་དེ་དག་གིས་མིའི་སྡུག་བསྔལ་སེལ་མ་ཐུབ་པའི་གནས་སྟངས་འདིའི་ཐད་ཡིད་ཐང་ཆད་ནས་ཞི་བདེའི་རེ་འདུན་བྱེད་མཁན་ཇེ་མང་དུ་སོང་ཡོད་ཅེས་གསུངས་ཡོད་པ་རེད། འཁྲུག་པ་བརྒྱབ་པ་དེའི་དེ་གི་ད་ང་ཚོ་དཔེ་ཡིད་ཐང་ཆད་བྱས། ད་འཁྲུག་པ་མེད་པ་ཅིག་དང་འཚེ་བ་མེད་པ་ཅིག་གི་ད་བྱུང་ན་བསམ་པའི་རེ་འདུན་བྱེད་མཁན་དེ་རིང་ཁ་སང་མང་དུ་མང་དུ་མང་དུ་འགྲོ་གི་ཡོད་རེད། ཡུ་རོབ་ནང་ལ་ཡིན་ནའི་རེད། ཨེ་ཤ་ཡའི་ནང་ལ་ཡིན་ནའི་རེད། ག་ས་ག་ལ་འདུག་ག། ཡང་ཆོས་ཞུ་བ་ཞིག་གིས་བོད་ནང་གི་གནས་སྟངས་ཀྱི་སྐོར་ལ་བཀའ་འདྲི་ཞུས་པར་བཀའ་ལན་དུ། ད་ལྟ་རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་བོད་མིའི་ཐོག་ལ་དྲག་གནོན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་འདི་ནི་ནོར་འཁྲུལ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། ད་ནི་གུང་ཁྲན་ཏང་གིས་བོད་ནང་ལོགས་ལ་ཡ་ད་བོད་པ་ཕལ་ཆེར་འབུམ་མང་པོ་བསད་ཡོད་རེད། དེ་དེ་ནོར་འཁྲུལ་རེད་པ། དེ་ཕན་གྱི་མི་འདུག་ག། དཔེར་ན་གུང་ཁྲན་ཏང་གིས་མཐུན་སྒྲིལ། ཞི་བདེ། བརྟན་ལྷིང་ཟེར་གྱི་ཡོད་རེད། མི་གསོད་རེས་དང་མི་བསད་གཏུབ། ཞེ་པོ་ཅིག་དྲག་སྤྱོད་བྱས་པ་ཡིན་ན་མིའི་སེམས་ལ་རྒྱག་གི་རེད་པ། ཁོས་སྡུག་རུ་འགྲོ་གི་རེད་མ་གཏོགས་ཕན་གྱི་མི་འདུག་ག། དེའི་ལ་བསམ་བློ་ཞེ་དྲག་སྦུ་སུ་དོག་རེད་ཤག། མི་རྐྱང་ཐུང་ཐུང་སྦུ་སུ་དོག་བྱེད་དགོས་རེད། ཐའི་ལེན་ཌི་ཡུལ་གྱི་བརྙན་འཕྲིན་གསར་འགོད་པ་ཝུ་ཀྲི་ཡིས་ད་རེས་༸གོང་ས་མཆོག་ལ་མཇལ་ཁ་དང་གསུང་ཆོས་ཞུ་བའི་གོ་སྐབས་ཐོབ་པར་དགའ་ཚོར་ཧ་ཅང་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། And from now on, I promise that I would do my best, you know, do my best to spread the love. ད་རེས་ནས་བཟུང་ངས་བརྩེ་བ་དང་ བྱམས་སྙིང་རྗེའི་གསུང་འཕྲིན་དེ་འཛམ་གླིང་ཡོངས་ཀྱི་ནང་ལ་ཁྱབ་སྤེལ་བྱེད་རྒྱུའི་དམ་བཅའ་འཇོག་གི་ཡོད། ང་རང་གོང་ས་མཆོག་མཇལ་བ་འདི་ནི་ལྷ་ཡུལ་དུ་སླེབས་པ་ལྟ་བུའི་བདེ་བ་ཐོབ་བྱུང་། Holding his hands, you felt like you were in heaven. བོད་ཀྱི་ནང་ལ་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་ཆོས་སྒར་གཏོར་བཤིག་གི་ལས་དོན་དེ་དག་འགོ་འཛུགས་བྱས་ཏེ་ཟླ་བ་གཅིག་ཙམ་སོང་བའི་སྐབས་འདིར། འཛམ་གླིང་གི་ནང་ལ་ཡོངས་གྲགས་ནང་ཆོས་སློབ་གཉེར་ཆེ་ཤོས་འདིའི་ནང་ལ་སློབ་གཉེར་གནང་བཞིན་པའི་གྲྭ་བཙུན་རྣམས་ཀྱིས་དཀའ་ངལ་ཆེན་པོ་ལ་གདོང་ལེན་འཕྲད་བཞིན་པའི་གནས་སྟངས་འདིའི་ནང་ལ་བཙུན་མ་གཉིས་ཀྱིས་རང་སྲོག་བཅད་པའི་གནས་ཚུལ་ཐོན་བཞག། བོད་མིའི་གསར་འགྱུར་བརྒྱུད་ལམ་ཁག་གིས་ཁུངས་ལྡན་གནས་ཚུལ་འབྱུང་ཁུངས་ལུང་དྲངས་པར་གཞིགས་ན། བོད་ཤར་ཕྱོགས་དཀར་མཛེས་ཀྱི་གསེར་རྟ་རྫོང་གི་བླ་རུང་ཆོས་སྒར་དུ་གྲྭ་ཤག་བཞུགས་གནས་གཏོར་བཤིག་དང་སུན་གཙེར་བརྡབ་གསིག་གི་གནས་སྟངས་ཛ་དྲག་གི་འོག་ལ། བཙུན་མ་ཚེ་རིང་སྒྲོལ་མ་དང་སེམས་དགའ་གཉིས་ཀྱིས་རང་སྲོག་བཅད་པའི་གནས་ཚུལ་ཐོན་འདུག། གནས་ཚུལ་འབྱུང་ཁུངས་ཤིག་གིས་བརྗོད་དོན་བྱས་ན། ཉེ་ཆར་ཟླ་བ་འདིའི་ཕྱི་ཚེས་19འི་ཉིན་མོ། གསེར་རྟ་བླ་རུང་ཆོས་སྒར་དུ་སློབ་གཉེར་གནང་བཞིན་པ་ཕ་ཡུལ་ཁྱུང་མཆུ་རྫོང་རྨེ་བ་གསེར་རྟ་ཡུལ་ཚོ་ནས་ཡིན་པ་བཙུན་མ་ཚེ་རིང་སྒྲོལ་མ་ཡིས་རང་སྲོག་བཅད་དེ་ཁ་ཆེམས་ཤིག་བཞག་པ་དེའི་ནང་ལ། རྒྱ་གཞུང་གིས་བཙན་དབང་གི་སྒོ་ནས་གསེར་རྟ་བླ་རུང་ཆོས་སྒར་དུ་བཞུགས་གནས་གཏོར་བཤིག་དང་སུན་གཙེར་བརྡབ་གསིག་གི་གནས་ཚུལ་དེ་དག་བཟོད་ཐབས་བྲལ་ཏེ་རང་སྲོག་བཅད་པ་ཡིན་ལུགས་འཁོད་ཡོད་པ་རེད། དེ་བཞིན་ཕ་ཡུལ་འཛམ་ཐང་རྫོང་སྐམ་མདའ་དོ་བ་ཁུལ་ནས་ཡིན་པའི་བཙུན་མ་སེམས་དགའ་ཡིས་ཀྱང་རང་སྲོག་བཅད་པའི་རྒྱུ་མཚན་དེའང་བླ་རུང་ཆོས་སྒར་གཏོར་བཤིག་གི་གནས་ཚུལ་དེ་ལ་མ་བཟོད་པར་བྱུང་བ་ཞིག་ཡིན་པ་ར་འཕྲོད་བྱུང་ཡོད་པ་རེད། དེའི་སྔོན་དུ་ཕྱི་ཟླ་7པའི་ཚེས་20འི་ཉིན་མོ་བཙུན་མ་རིག་འཛིན་སྒྲོལ་མ་ཡིས་རྒྱ་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་གཏོར་བཤིག་གཏོང་བཞིན་པར་མ་བཟོད་པར་ངོ་རྒོལ་གྱི་ཚུལ་དུ་རང་སྲོག་བཅད་ཡོད་པ་རེད། གསེར་རྟ་རྫོང་ང་འགོ་ཁྲིད་གསར་བ་ཡོང་ངོ་ནི། དེ་གི་མང་ཚོགས་ཀྱི་ཁང་ང་ཆ་ག་བཤིག་སོང་ནོ་འོ་དེ། ཚང་མས་ཡག་པོ་ཟིག་གཟིགས་རོགས་ཐུགས་རྗེ་ཆེ། བོད་ཀྱི་ནང་ལ་ནང་ཆོས་སློབ་གཉེར་བསྟི་གནས་ཆེ་ཤོས་གསེར་རྟ་བླ་རུང་སྒར་དུ་གྲྭ་བཙུན་སློབ་གཉེར་བའི་བཞུགས་གནས་གཏོར་བཤིག་གི་གནས་ཚུལ་བྱུང་བཞིན་པ་འདི་ནི། ཉེ་ཆར་ཟླ་བ་སྔོན་མའི་ནང་ལ་རྒྱ་གཞུང་གིས་སྐབས་དྲུག་པའི་བོད་ཁུལ་ལས་དོན་ཚོགས་འདུ་དང་རྒྱལ་ཡོངས་ཆོས་ལུགས་ལས་དོན་ཚོགས་འདུ་ཟེར་བ་དེ་གཉིས་ཀྱི་ནང་དོན་གཞིར་བཟུང་། གསེར་རྟ་རྫོང་ས་གནས་སྲིད་གཞུང་གིས་བརྡ་ཁྱབ་ཞིག་བཏང་བ་དེའི་ནང་། ཕྱི་ལོ་2017གྱི་ཕྱི་ཟླ་10པའི་དུས་ཚེས་གཏན་འཁེལ་གྱི་གོང་ལ། བླ་རུང་ཆོས་སྒར་འདིའི་མི་འབོར་ཕྱེད་ཀ་བར་དུ་ཉུང་དུ་བཏང་སྟེ། གྲྭ་བ་1500དང་བཙུན་མ་3500མ་གཏོགས་བསྡད་ཆོག་གི་མེད་ལུགས་ཀྱིས་མི་འབོར་ཚོད་འཛིན་བྱེད་རྒྱུའི་བཙན་བཀའ་བཏང་ཡོད་པ་རེད། ཉེ་ཆར་ཕྱི་ཟླ་7པའི་ཚེས་20འི་ཉིན་མོ་གྲྭ་ཤག་གཏོར་བཤིག་གི་ལས་དོན་དེ་དག་འགོ་འཛུགས་བྱས་པ་ནས་བཟུང་། ཉི་མ་རེ་རེར་བཞུགས་ཁང་150ནས་200བར་གཏོར་བཤིག་གཏོང་གི་ཡོད་པ་དང་། ད་བར་བཞུགས་གནས་ཁང་པ་600ལྷག་ཙམ་ཞིག་གཏོར་བཤིག་བཏང་ཟིན་པ་དང་། ད་དུང་ཡང་གཏོར་བཤིག་གི་ལས་དོན་དེ་དག་མུ་མཐུད་བྱེད་ཀྱི་ཡོད་པ་རེད། གསེར་རྟ་བླ་རུང་ཆོས་སྒར་དུ་གྲྭ་བཙུན་དང་སློབ་གཉེར་བ་ཁྱོན་བསྡོམས་ཁྲི་གཅིག་ལྷག་ཙམ་ཞིག་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེའི་སྔོན་དུ་2001གི་ལོ་ལ་རྒྱ་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་འདིའི་ཐོག་ལ་དྲག་གནོན་ཚབས་ཆེ་བྱས་ཏེ། སྐབས་དེར་སློབ་གཉེར་བ་སྟོང་ཕྲག་བརྒྱད་ལྷག་ཙམ་ཞིག་བཙན་དབང་གི་ཐོག་ནས་ཕྱིར་འབུད་བཏང་བ་དང་། གྲྭ་བཙུན་གྱི་བཞུགས་ཤག་ཁང་པ་སྟོང་ཕྲག་གཉིས་ལྷག་ཙམ་ཞིག་རྩ་མེད་གཏོར་བཤིག་བཏང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རྒྱ་ནག་ཏུ་G20རྒྱལ་སྤྱིའི་ཚོགས་འདུ་དང་འབྲེལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་མཇལ་འཕྲད་གནང་རྒྱུའི་སྔ་ནུབ་ཏུ། ཁ་སང་གཟའ་མིག་དམར་གྱི་ཉིན་མོ། བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་གཙོས་པའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་ཅན་འགའ་ཞིག་སྲིད་འཛིན་ཕོ་བྲང་དུ་མགྲོན་འབོད་གནང་སྟེ། འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་གླེང་མོལ་གནང་ཡོད་པའི་སྐོར་ལ། པད་མ་རྡོ་རྗེ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ད་ལྟ་ང་ཡོད་ས་འདི་ནི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ད་ལས་ཁུངས་ཀྱི་ཕྱི་ལོགས་དེ་ཡིན། ད་ངའི་མཉམ་དུ་ཡོད་པ་ནི་ཚང་མ་མཁྱེན་གསལ་ལྟར་ད་ཨ་ཁུ་མགོ་ལོག་འཇིགས་མེད་རྒྱ་མཚོ་ལགས་རེད། ད་དེ་རིང་ད་གཟའ་མིག་དམར་གྱི་ཉིན་མོ་འདི་ལ་ཨ་ཁུ་འཇིགས་མེད་ལགས་འདི་ཨ་རིའི་ཕོ་བྲང་དཀར་པོ་གི་གདན་ཞུ་ལྟར། དེ་རིང་གཟའ་མིག་དམར་ཉིན་གྱི་ཞོགས་པ་དེ་ལ་ཕོ་བྲང་དཀར་པོ་ནང་དུ་ཕེབས་ཏེ། ད་བོད་ནང་གི་གནས་སྟངས་ཀྱི་སྐོར་ནས་ངོ་སྤྲོད་བྱས་ཡོད་ནི་རེད། ད་ཨ་ཁུ་འཇིགས་མེད་ལགས་དེ་རིང་དེའི་སྐོར་ནས་ད་བཅར་འདྲི་བྱ་ཆེད་དུ་འདིར་ཡོང་བ་ཡིན། ཨ་ཁུ་འཇིགས་མེད་ལགས་དེ་རིང་ད་ཕོ་བྲང་དཀར་པོ་ནང་གི་ཅིག་ངོ་སྤྲོད་བྱེད་ཡ་དེ་གཙོ་བོ་ད་ཆི་ཟིག་བདག་པོ་ཡིན་ན། ཆི་ཟིག་ད་འདྲ་ཞིག་འདི་ནས་ཕྱིན་ནས་ཡོང་བ་ཡིན་ན། ད་གཙོ་བོ་ད་ལྟ་ཁྱེད་རང་གི་གོང་ནས་གསུངས་པ་ནང་བཞིན་རེད། ད་ཨ་རིའི་སྲིད་འཛིན་ད་ཉེ་ཆར་ད་དེ་ཉི་མ་ཁ་ཤས་ཀྱི་རྗེས་ནས་ད་རྒྱ་ནག་ག་འགྲོ་དགོས་ས་རེད། ད་དེའི་སྐོར་ནས་བོད་ནང་གི་གནས་སྟངས་ར། ད་དེ་ཅིག་བོད་ནང་གི་ད་ཅིག་ཆོས་དད་རང་དབང་དང་། དེ་ནས་ད་འགྲོ་བ་མིའི་ཐོབ་ཐང་གི་སྐོར་ནས་ད་ཅིག་ད་དེ་ད་ཅིག་ཆབ་སྲིད་བཙོན་པ་གི་ཅིག་མནར་གཅོད་ཀྱི་གནས་སྟངས་ཀྱི་སྐོར། ད་དེ་འདྲ་ཅིག་ང་རང་གི་ངོས་ཐད་ནས་དོན་ཚན་གསུམ་རེ་ཟིག་བཏང་ནས་གསལ་བཤད་འདྲ་བོ་ཅིག་བྱས་ཡིན། རེད། ད་ཆབ་སྲིད་བཙོན་པ་གི་སྐོར་ནས་ད་ཁྱོད་རང་ཉིད་ཆབ་སྲིད་བཙོན་པ་ཡིན་པའི་སྐོར་ནས་དེའི་སྐོར་ནས་ཅིག་དམིགས་བསལ་གྱི་ཅིག་བཤད་ཡོད་ཀྱི་རེད། ཡང་ཉེ་ཆར་འདི་ཨ་རིའི་གཞུང་གིས་ད་ཅིག་རྒྱལ་སྤྱིའི་ཆོས་ལུགས་དད་མོས་རང་དབང་གི་སྐོར་ནས་སྙན་ཐོ་ཞིག་བཏོན་པའི་རྐྱེན་གྱིས། ཡང་ཆོས་ལུགས་དད་མོས་ཀྱི་སྐོར་ནས་ཡང་ཅིག་ག་རེའི་སྐོར་ནས་བཀའ་འདྲི་བྱེད་གི་འདུག་ཅིག་ངོ་སྤྲོད་ག་རེ་བྱེད། ད་གཙོ་བོ་ད་ཅིག་ཕོ་བྲང་དཀར་པོའི་ནང་ནས་ད་ལས་བྱེད་ཡིན་ན་ཕོ་བྲང་དཀར་པོ་ད་ཅིག་མཐོ་རིམ་ཁག་ཕེབས་འདུག། དེའི་ནང་ནས་ན་ཅིག་ད་ཆོས་དད་རང་དབང་གི་སྐོར་དང་། དེ་ནས་ཅིག་འགྲོ་བ་མིའི་ཐོབ་ཐང་སྐོར་ཟེར་དམིགས་བསལ་གྱི་དེ་དམིགས་ཀྱིས་བསལ་དེ་ལས་ད་ཆོས་དད་རང་དབང་སྐོར་དེ་ཤུགས་ཆེན་པོ་བཤད་ན་ད་ཅིག་སོང་མ་གཏོགས་ཟེར་མ། དེ་ནས་ཅིག་འདིའི་སྐོར་ཅིག་བཤད་ཟེར་དམིགས་བསལ་གྱི་དྲི་བ་འདྲ་མ་སོང་། ད་དེ་ནས་ང་རང་ངོས་ཐད་ནས་ན་ད་ཅིག་ད་དགོན་པ་གི་གནས་སྟངས། ད་རྒྱ་ནག་གི་གྲ་སྒྲིག་ཡོད་པའི་ད་ལས་བྱེད་དེ་ཚོ་ལ་སྦྱོང་བརྡར་སྤྲད་ནས་དགོན་པ་སྟངས་འཛིན་བྱེད་དགོས་ནོ། ད་དེའི་སྐོར་ནས་གསལ་བཤད་ཅིག་བྱས་ཡིན། ད་དེ་རིང་གཟའ་མིག་དམར་ཉིན་གྱི་ཕྱི་དྲོ་ད་ད་ལྟ་ང་རང་ཉིད་རྒྱབ་ལོགས་ན་ཡོད་པའི་ཨ་རིའི་ཕྱི་སྲིད་ལས་ཁུངས་འདི་གི་ནང་དུ་ཕེབས་རེད། ད་ཨ་རིའི་ཕྱི་སྲིད་ལས་ཁུངས་ནང་དུ་ཕེབས་ནས་ཡང་ཅིག་དམིགས་བསལ་གྱི་ཡང་གཞན་དང་མ་འདྲ་ཡ་གི་འབོད་སྐུལ་ག་རེ་བྱས་ཡོད། ད་ལྟ་ཕོ་བྲང་དཀར་པོ་དང་མ་གཅིག་པ་འགྲོ་ཡིན་ན་ད་ཅིག་བོད་ནང་ལ་ཅིག་དཔེར་ན་བོད་ནང་ན་ཅིག་འགྲོ་ཕྱི་ལོགས་ཀྱི་ཅིག་གསར་འགོད་པ་ཡིན་ན་ཆོག་གི། ད་གཞུང་གི་མི་སྣ་ཡིན་ན་གནད་ཡོད་ཀྱི་མི་སྣ་ཡིན་ན་ཆོག་གི། ཉམས་ཞིབ་པ་ཡིན་ན་ཆོག་གི། ཞིབ་འཇུག་པ་མང་པོ་ཞིག་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ནས་དེའི་སྟེང་ལ་བྱས་ན་ཁང་པ་ཟིག་དཔེ་བཞག་ན་ད་བོད་དུ་ཁང་པ་འགྲོ་ཡིན་ན་ཁོ་སྒོ་འདྲ་བོ་བརྒྱབ་ནས་ནང་མི་ཞིག་ཐར་དགོས་མ་རེད། ཁང་པ་དེའི་ནང་འཛུལ་ཡག་གི་ཐབས་དེ་ཡོད་ན་མེད་ན་ཨ་རི་ལ་ཐུག་འདུག་གི། ད་ཨ་རི་གི་ངོས་ཐད་ནས་དེ་ཅིག་དེའི་སྟེང་ལ་ཁང་པ་དེའི་ནང་ལ་འཛུལ་ཡག་གི་དེ་ཐབས་ཇུས་དེ་ཨ་རི་ངེས་པར་དུ་ཅིག་ད་ཐེངས་ན་ངེས་པར་དུ་རྒྱག་དགོས། ད་སྲིད་འཛིན་རྙིང་པ་ཡིན་ན་ཆོག་གི། ད་མ་འོངས་པའི་སྲིད་གཞུང་གསར་པ་ཡོང་བ་ཡིན་ཆོག་གི། ད་ཅིག་མུ་མཐུད་ནས་དེའི་སྟེང་ལ་ཤུགས་རྒྱག་གི་ད་དཔེ་གལ་ཆེན་པོ་རེད་ཟེར་ནས་དེ་དེ་གི་ད་དེའི་སྔོན་གི་ད་ཅིག་འབོད་སྐུལ་དེ་ཚོ་ར་རབ་དང་རིམ་པ་ཟིག་བྱས་ནས་བྱས་ཡིན། ལགས་སོ། དེ་རིང་གཟའ་མིག་དམར་གྱི་ཉི་མ་འདི་ལ་ཨ་ཁུ་འཇིགས་མེད་ལགས་དང་མཉམ་དུ་ཨ་རིའི་ཕྱི་སྲིད་ལས་ཁུངས་དང་དེ་བཞིན་དུ་ཨ་རིའི་ད་ཕོ་བྲང་དཀར་པོ་ནང་དུ་འགྲོ་མཁན་དེ་ནི་ངའི་འཁྲིས་ན་ཡོད་ནི་གི་བུ་ཆུང་ལགས་རེད། བུ་ཆུང་ལགས་ཀྱིས་ཨ་ཁུ་འཇིགས་མེད་ལགས་རོགས་པ་བྱས་ནས་ཡང་ཅིག་བོད་ཀྱི་གནས་སྟངས་སྐོར་ནས་ད་ངོ་སྤྲོད་བྱེད་ཡག་དེ་ལ་སྐད་སྒྱུར་གྱི་ད་ལས་ཀ་བྱས་ནས་ལས་ཁུངས་གཉིས་ཆ་ལ་ཕེབས་རེད། ནས་བུ་ཆུང་ལགས་ད་དེ་རིང་གི་ད་མ་ཡིན་པ་ཅིག་ང་རང་ཚོ་ད་སྲིད་འཛིན་ཨོ་བྷ་མ་གི་འདས་པའི་ལོ་8་ཀྱི་རིང་འདི་འདྲ་བྱེད་ཡ་དེ་ཅིག་ཐེངས་ག་ཚོད་ཅིག་ཆགས་ཀྱི་ཡོད་ན་ཡང་འདི་གི་ཅིག་མཚོན་དོན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ན། ད་ཨ་མི་རི་ཀ་དམངས་གཙོའི་རྒྱལ་ཁབ་ཡིན་པའི་ཆ་ནས་ཨ་རིའི་སྲིད་འཛིན་ཙམ་མ་ཟད་ཨ་རིའི་ལས་བྱེད་ཐོག་ཁོ་རང་ཚོས་ཀྱི་རྒྱལ་ཁབ་གཞན་གྱི་མཉམ་དུ་ཅིག་འབྲེལ་མོལ་ག་དུས་ཡོང་པ་ཡིན་ནའི་དེའི་སྐབས་ཀྱི་གནས་ཚུལ་རྒྱལ་ཁབ་དེ་དང་འབྲེལ་བའི་གནས་ཚུལ་ཡོད་པའི་འབྲེལ་བ་ཡོད་མཁན་མི་སྣ་ད་ཨ་མི་རི་ཀའི་ནང་ལ་ཡོད་པ་ལ་ཡིན་ནའི་རེད། རྒྱལ་ཁབ་གཞན་ལ་ཡོད་པ་ཡིན་ན་ཁོ་རང་ཚོ་མཉམ་དུ་མཇལ་ཡས་དང་ཁོ་རང་ཚོ་བསམ་ཚུལ་བསྡུ་ཡག་གི་རིམ་པ་ཅིག་ག་དུས་ནས་ཡོང་བསྡད་ཡོད། ད་ཡིན་དུས་དཔེར་ན་ད་རིང་དེ་ད་ཨ་རིའི་སྲིད་འཛིན་རྒྱ་ནག་ལ་ཕེབས་ཀྱི་ཡོད་པ་ཡིན་ཙང་རྒྱ་ནག་གི་དབང་འོག་ལ་ཡོད་པའི་གནད་དོན་དང་འབྲེལ་བའི་ཐོག་ནས་ད་ཁོ་རང་ཚོ་མི་སྣ་འགའ་ཤས་དེ་གདན་འདྲེན་ཞུས་བྱས་ཅིག་བསམ་ཚུལ་ཞུས་པ་ཆགས་ཡིན་དུས་འདི་འདྲས་དེ་དེ་སྔ་ཡིན་ན་བྱུང་མྱོང་བ་དེ་ཆགས་བསྡད། ཨ་རིའི་སྲིད་འཛིན་ཨོ་བྷ་མ་ནི་རྒྱ་ནག་གི་གྲོང་ཁྱེར་སྐད་གྲགས་ཅན་ཧང་ཀྲིག་གི་ནང་དུ་ཚོགས་འཆར་ཡོད་པའི་བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་20་གི་ཚོགས་འདུ་ལ་ཞུགས་འཆར་ཡོད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མདུན་ནས་ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིན། རྒྱ་ནག་གིས་བོད་རང་སྐྱོང་ལྗོངས་ཡོངས་ཀྱི་ལས་བྱེད་པའི་ཚོགས་ཆེན་ཟེར་བ་འདིའི་ཐོག་ལ་བོད་རང་སྐྱོང་ལྗོངས་ཀྱི་ད་ལྟའི་དམར་ཤོག་ཚོགས་པའི་དྲུང་ཆེ་རྒྱ་རིགས་ཁྲེན་ཅན་གོ་ཤིན་ཅང་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་འགོ་ཁྲིད་གསར་པར་གནས་སྤོ་བྱས་ཏེ་དེའི་ཚབ་ལ་རྒྱ་རིགས་ཆབ་སྲིད་པ་གཞན་ཝུ་དབྱིང་ཇི་ཟེར་བ་དེ་འདེམས་སྒྲུག་བྱས་ཏེ་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་གཞག་བྱས་ཡོད་པའི་སྐོར་ལ་ཚུལ་ཁྲིམས་རྒྱ་མཚོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ཡིན་ན། གཟའ་ཉི་མའི་ཉིན་བོད་རང་སྐྱོང་ལྗོངས་ཀྱི་ལྗོངས་ཡོངས་ཀྱི་འགོ་ཁྲིད་ལས་བྱེད་པའི་ཚོགས་འདུ་འཚོགས་ནས་ཀྲུང་དབྱང་ངམ་རྒྱ་ནག་དབུས་གཞུང་གིས་གཏན་འབེབས་གསལ་བསྒྲགས་བྱས་ཏེ། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཁྲིན་ཆེན་གོ་ཡིས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་དང་རྒྱུན་ལས། ཚོགས་མི་བཅས་ཀྱི་དབང་ཆ་དེ་དག་རྒྱ་ནག་དབུས་གཞུང་གིས་གསར་དུ་བསྐོ་གཞག་བྱས་པའི་འགོ་ཁྲིད་ཝུའུ་དབྱིང་ཅེ་ཡིས་འཛིན་རྒྱུ་ཡིན་པ་ཁྱབ་བསྒྲགས་བྱས་འདུག། ཝུའུ་དབྱིང་ཅེ་ནི་བོད་ནས་འཚར་ལོངས་བྱུང་བའི་རྒྱ་རིགས་ཤིག་ཡིན་པ་མ་ཟད། ཝུའུ་དབྱིང་ཅེ་ཡིས་ཚོགས་འདུའི་སྟེང་དུ་གཏམ་བཤད་བྱེད་སྐབས། ང་རང་ཆུང་དུས་བོད་དུ་འཚོ་བ་སྐྱེལ་བ་དང་ལས་ཀ་བྱས་པ། འཚར་ལོངས་བྱུང་བ་ཞིག་ཡིན་ཞེས་བཤད་ཡོད་པར་མ་ཟད། བོད་ནི་ངའི་ཕ་ཡུལ་གཉིས་པ་ཡིན་ཞེས་བཤད་འདུག། དེང་སྐབས་བོད་ཀྱི་འགོ་ཁྲིད་མང་པོ་རྒྱ་ནག་དབུས་གཞུང་གིས་གསོ་སྐྱོང་བྱས་པའི་བོད་དུ་འཚར་ལོངས་བྱུང་བའི་རྒྱ་རིགས་བསྐོ་གཞག་བྱ་བཞིན་པའི་རྣམ་པ་ཞིག་མངོན་བཞིན་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་16་པ་དེ་སྐོང་ཚོགས་གནང་བ་འདིའི་ནང་ལ་གཞོན་ནུའི་ས་གནས་ཁག་40་ལྷག་ཙམ་ནས་ཚོགས་མི་རྣམས་ཀྱིས་བོད་མིའི་རང་དབང་འཐབ་རྩོད་ཀྱི་རྩ་དོན་སྤྱི་དང་ལྷག་པར་དུ་གཞོན་ནུ་ལྷན་ཚོགས་ཀྱི་རྩ་འཛིན་སྒྲིག་གཞི་སོགས་ཀྱི་སྐོར་ལ་ཉིན་གྲངས་6་མིན་ཙམ་གྱི་རིང་ལ་བགྲོ་གླེང་གནང་གི་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྒྱ་གར་རྡ་རམ་ས་ལར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་16་པ་འཚོགས་བཞིན་པ་རེད། ཕྱི་ཚེས་29་གཟའ་ཟླ་བའི་ཉིན་ཚོགས་ཆེན་དབུ་འབྱེད་ཀྱི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དམིགས་བསལ་སྐུ་མགྲོན་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་དང་། གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་སྤྱི་འཐུས་རྣམ་པ་དང་། ས་གནས་འགོ་འཛིན་དང་ས་གནས་ཀྱི་ཚོགས་གཙོ་གཙོས་པའི་ཚོགས་པ་ཁག་གི་སྐུ་ཚབ་ཕེབས་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་བཙན་བྱོལ་རྒྱ་གར་དུ་གསར་འཛུགས་བྱས་པའི་ཚོགས་པ་ཞིག་ཡིན་པ་དང་། ཉེ་བའི་ལོ་ཤས་ནང་གཞོན་ནུ་ལྷན་ཚོགས་དབུས་ས་གཉིས་ཀྱི་བར་གནས་ཚུལ་མི་མཐུན་པ་ཁག་ཅིག་བྱུང་ཡོད་ཀྱང་། ཐེངས་འདིར་མོན་གྷོ་འདོད་རྒུ་གླིང་གི་ས་གནས་ཀྱི་གཞོན་ནུ་ཚོགས་པ་དང་ལྷོ་ཕྱོགས་གྲོང་ཁྱེར་སྦེང་ག་ལོར་གྱི་ས་གནས་ཀྱི་གཞོན་ནུ་ལྷན་ཚོགས་བསྐྱར་དུ་དབུས་སྤྱི་ཁྱབ་ཀྱི་ཁོངས་སུ་གཅིག་སྒྲིལ་བྱས་འདུག། མོན་གྷོ་འདོད་རྒུ་གླིང་གི་གཞོན་ནུའི་དྲུང་ཆེ་བསྟན་འཛིན་དགེ་ལེགས་ལགས་རྡ་རམ་ས་ལའི་ཚོགས་ཆེན་དུ་འབྱོར་འདུག། ཨ་ནི་འདས་པའི་ལོ་གསུམ་ནང་ལ་ཡ་ཨ་ནི་ས་གནས་ཁག་བརྒྱད་ལོགས་ཀ་ཐོན་བྱས། ཨ་ནི་མོན་གྷོ་ས་གནས་གཞོན་ནུ་གི་ཚོགས་མི་ཨ་ནི་སྤྱི་མོས་ཀྱི་ཐོག་ནས་ད་རིང་གཅིག་སྒྲིལ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ཤག། ཨ་ནི་མང་ཚོགས་ཀྱི་བསམ་ཚུལ་སྤྱི་མོས་བྱུང་བྱས་ཨ་ནི་ད་རིང་ཚོགས་ཆེན་ལ་བཅར་དགོས་ཡ་རྒྱུ་མཚན་འདུག་ཆགས་སོང་། དབུས་ཀྱི་ཚོགས་པ་དང་ས་གནས་ཀྱི་ཚོགས་པ་ཁག་བསྐྱར་དུ་གཅིག་སྒྲིལ་བྱེད་ཐུབ་པ་ནི། དབུས་དང་ས་གནས་གཞོན་ནུ་ཕྱོགས་སོ་སོའི་ངོས་ནས་ཞི་འགྲིག་བྱེད་རྒྱུར་གོམ་པ་མདུན་སྤོས་བྱས་པར་ཐུག་ཡོད། ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲིར་ལན་འདེབས་གནང་པའི་སྐབས་སུ། ཚོགས་པའི་དམིགས་ཡུལ་དང་པོ་དང་བཞི་པའི་སྐོར་ཚོགས་ཆེན་དེའི་ཐོག་གྲོས་བསྡུར་གནང་སྟེ་གསལ་པོ་བཟོ་ཐུབ་པའི་རེ་བ་བཏོན་འདུག། དམིགས་ཡུལ་དང་པོ་དེ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་དང་པོ་དེ་འདི་ཆགས་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ད་ཅིག་བཀའ་དགོངས་གཞིར་བཟུང་ང་ཚོ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ད་ འདི་རེད། དམིགས་ཡུལ་བཞི་པ་དེ་ད་བོད་རང་བཙན་སླར་གསོའི་གི་ད་འཛུགས་དམིགས་ཡུལ་ཆགས་ཀྱི་ཡོད། དེ་ཞུ་དུས་ཙམ་པ་ལ་ཡ་ད་སྤྱི་ཚོགས་ནང་ལ་ཡ་ཨ་ནི་གོ་རྟོགས་ཟེར་ནི་མི་འདུག་འདི་འདྲའི་གི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། ད་ཅིག་དང་པོ་དང་བར་དུ་ལ་ཡ་འགལ་ཟླ་ཡོད་པའི་གི་ད་ཅིག་སྐད་ཆ་མང་པོ་ཅིག་ཡོད་བསྡད་པ་ཅིག་རེད། དེ་ཞུ་དུས་ཙམ་པ་འདི་འདྲའི་གི་ཐོག་ནས་ཅིག་དཀའ་ངལ་ཅིག་ང་ཚོ་ལ་ཡ་སྤྲད་པ་རེད། དེ་ཞུ་དུས་ད་ད་རིང་ཚོགས་ཆེན་འདི་གི་ཐོག་ནས་ཨ་ནི་འདི་ཡིན་པ་ནས་ད་ཚིག་གི་ཐོག་ནས་ཡིན་པ་ནས་དོན་གྱི་ཐོག་ནས་ཡིན་པ་ནས་རེད། ང་ཚོ་ཁ་གསལ་པོ་བཟོ་ཡ་ད་འདི་འདྲའི་གི་ང་ཚོ་རེ་བ་བྱེད་ཀྱི་ཡོད་ཞེས་ཞུ་ཡ་ཡིན། གཞོན་ནུའི་ཚོགས་ཆེན་གྱི་སྐུ་མགྲོན་གཙོ་བོ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་གཅིག་སྒྲིལ་གནང་དགོས་ཞེས་ལམ་སྟོན་ཟབ་པོ་གནང་འདུག་ལ། གཞན་ཡང་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་གིས་རང་བཙན་དང་དབུ་མའི་ལྟ་གྲུབ་དང་འབྲེལ་བཙན་བྱོལ་སྤྱི་ཚོགས་ནང་ཕན་ཚུན་སྐྱོན་འཛུགས་ཚད་ལས་བརྒལ་བ་བྱེད་རྒྱུའི་ཚབ་ཏུ་ཕན་ཚུན་བརྩི་བཀུར་བྱེད་དགོས་པ་དང་ཁྱོན་ཡོངས་ནས་སྤྱི་པར་ཞབས་འདེགས་སྒྲུབ་དགོས་ཞེས་གསུངས་འདུག། དེ་ནང་ལ་ང་ཚོ་ཕྱོགས་གཅིག་གི་དབུ་མ་ལངས་ཕྱོགས། དབུ་མའི་ལམ་ལངས་ཕྱོགས་ཟེར་མཁན་དེ་ཚོ་གི་ད་རང་བཙན་ཟེར་མཁན་དེ་ཚོ་ཨ་ཏུ་མིན་ན་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་འགལ་བ་ཡིན་པ། དེ་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་འགལ་བ་ཡིན་པ། ད་དངོས་གནས་ཀྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྡོག་རོལ་གཏོང་མཁན་ཡིན་པའི་བཟོ་འདྲ་བ་ཅིག་ཞིབ་འཇུག་གནང་ཡ་གཅིག་དང་། འོ་རང་བཙན་ནང་ལོགས་ལ་ཅིག་ལས་འགུལ་སྤེལ་ནས་བཞུགས་མཁན་རྣམ་པ་ཡིན་ན་ཡང་། འོ་ཁོ་ཚོ་བོད་བདག་པོ་ཡིན། བོད་ཀྱི་ལོ་རྒྱུས་བདག་པོ་ཡིན་མདོག་མདོག་འདྲ་བོ་ཞིག་ད་ཕ་གི་གི་ཕྱོགས་དེ་བསྟུན་མཁས་གནང་བསྡད་མཁན། ཅེས་གང་གནས་སྟངས་མ་ཤེས་མཁན་འདྲ་བོ་ཅིག་དེ་འདྲའི་བརྩི་བཀུར་གནང་བསྡད་ཡ་དེ་འདྲ་རིགས་ཅིག་འདུག་བ། དེ་ཚོ་ཅིག་ང་ཚོ་མཚམས་རྒྱག་ཐུབ་དགོས་རེད་བསམ་གྱི་འདུག་དེ་ང་ཚོ་གི་སྤྱི་ཚོགས་ལ་ཕན་ཐོགས་གང་ཡོད་མ་རེད་ལ། འཐབ་རྩོད་ལ་ཕན་ཐོགས་གང་ཡོད་མ་རེད། ཉིན་དྲུག་ཙམ་རིང་གི་ཚོགས་ཆེན་གྱི་ཐོག་དབུས་དང་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་པ་ཁག་གི་ལོ་འཁོར་གྱི་ལས་བསྡོམས་དང་རྩིས་ཁྲར་བསྐྱར་ཞིབ་གནང་རྒྱུ་དང་། སྐབས་སྔོན་མའི་ཚོགས་ཆེན་གྱི་གྲོས་ཆོད་ཁག་ལ་ཞིབ་འཇུག་དང་མཇུག་སྐྱོང་གནང་རྒྱུ། ཁྱོན་ཡོངས་ཀྱི་གཞོན་ནུ་སྒྲིག་འཛུགས་སྲ་བརྟན་དང་བོད་རང་བཙན་སླར་གསོའི་ལས་འགུལ་གོང་འཕེལ་གཏོང་ཕྱོགས་ཐད་གྲོས་བསྡུར་གནང་བཞིན་པ་རེད། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ཨེཤ་ཁ་ཏར་གྱིས་ཏུར་ཀི་གཞུང་ལ་ཉེན་བརྡ་ཞིག་བཏང་བ་དེའི་ནང་ལ། ཏུར་ཀི་ཡིས་ཨི་སི་ལམ་རྒྱལ་ཁབ་ཁ་ཆེ་དྲག་འཐབ་པར་འཐབ་རྩོད་ལས་འགུལ་འདིའི་ཐོག་ལ་དོ་སྣང་གཙོ་བཟུང་བྱེད་དགོས་པ་ལས། སི་རི་ཡའི་ནང་ལ་དྲག་འཐབ་པ་དེ་དག་ལ་འཐབ་རྩོད་བྱེད་མཁན་གཞན་ཨ་མི་རི་ཀའི་མཐུན་ཕྱོགས་ཁུར་ཛི་མི་རིགས་ཀྱི་དཔུང་དམག་གི་ཐོག་ལ་དྲག་རྒོལ་དེ་དག་མཚམས་འཇོག་བྱེད་དགོས་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཏུར་ཀི་དང་ཡང་ཨ་མི་རི་ཀས་རྒྱབ་སྐྱོར་བྱས་པའི་སི་རི་ཡའི་ཁུར་ཛི་མི་རིགས་གྱེན་ལོག་དཔུང་ཚོགས་ཀྱི་དབར་ལ་འཐབ་འཁྲུག་དྲག་པོ་ཞིག་བྱུང་བ་འདི་ལ་ཨ་མི་རི་ཀས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱས་པའི་རྐྱེན་གྱིས། ཏུར་ཀི་ཡིས་ས་མཚམས་གྲོང་རྡལ་ཇེ་ར་བུ་སི་ནས་དཔུང་དམག་ཕྱིར་འཐེན་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ཨེཤ་ཁ་ཏར་གྱིས་རྒྱུ་མཚན་གསལ་བཤད་གནང་གསལ། Supportive and is very supportive of their general counter-ISIL activities and everything they did. ཨི་སི་ལམ་རྒྱལ་ཁབ་དྲག་འཐབ་པར་ཁ་གཏད་འཐབ་རྩོད་འདིའི་སྤྱི་ཡོངས་ཀྱི་ནང་ལ་ཨ་མི་རི་ཀས་རྒྱབ་སྐྱོར་ཤུགས་ཆེ་བྱས་ཡོད་ཀྱང་། ས་མཚམས་གྲོང་རྡལ་ཇེ་ར་བུ་སི་གི་ལྷོ་ཕྱོགས་ཁུལ་དུ་རྒྱབ་སྐྱོར་བྱེད་ཀྱི་མེད། ཁུར་ཛི་མི་རིགས་གྱེན་ལོག་དཔུང་ཚོགས་ཀྱིས་སི་རི་ཡའི་གྲོང་ཁྱེར་མན་བིས་ནས་ཨི་སི་ལམ་རྒྱལ་ཁབ་དྲག་འཐབ་པ་དེ་དག་ཕྱིར་འབུད་གཏོང་རྒྱུར་རོགས་རམ་ཤུགས་ཆེ་བྱས་ཡོད་ཀྱང་། ད་ཆ་ཏུར་ཀི་ཡིས་ཁུར་ཛི་གྱེན་ལོག་པ་དེ་དག་ཡུ་ཧྥ་རེཊ་གཙང་པོའི་ཕ་རོལ་ཏུ་ཕྱིར་འཐེན་བྱེད་དགོས་ལུགས་བརྗོད་ཀྱི་ཡོད་པ་རེད། འདིའི་ཐད་ལ་ཨ་མི་རི་ཀས་ཀྱང་ཏུར་ཀི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། The YPG, after the Manbij operation, མན་བིས་ལས་འགུལ་འདིའི་རྗེས་སུ་ཁུར་ཛི་མི་རིགས་གྱེན་ལོག་དཔུང་དམག་རྣམས་ཡུ་ཧྥ་རེཊ་གཙང་པོའི་ཤར་ཕྱོགས་སུ་ཕྱིར་འཐེན་བྱེད་དགོས་ཀྱི་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུར། ཉེ་ཆར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་གསར་རྙིང་གཉིས་ཀྱི་ལས་གནས་རྩིས་སྤྲོད་རྩིས་ལེན་གནང་བ་དང་། འདིའི་སྐོར་ལ་ཚུལ་ཁྲིམས་རྒྱ་མཚོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། གཟའ་ཟླ་བའི་ཉིན་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་གསར་རྙིང་གི་རྩིས་སྤྲོད་རྩིས་ལེན་ལེགས་པར་གྲུབ་སྟེ། སྤྱི་འཐུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཀྱི་འགན་གནས་དངོས་སུ་འཁུར་ཡོད་པ་རེད། གཟའ་པ་སངས་ཉིན་ཨ་རི་ན་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཀྱི་རྩིས་སྤྲོད་རྩིས་ལེན་འགོ་འཛུགས་བྱས་ཤིང་། དོན་གཅོད་གསར་རྙིང་གཉིས་ཀྱིས་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པར་དོན་གཅོད་བརྗེ་སྤོར་གྱི་སྐོར་ལ་གཏམ་བཤད་བྱས་སོང་། ད་ག་ནས་ལས་དབང་གི་དེད་བྱས་ཏེ་སླེབས་སོང་། བོད་རིགས་སྤྱི་མཐུན་ཚོགས་པའི་དོན་གཅོད་རྙིང་པར་སྐྱེལ་མ་དང་དོན་གཅོད་གསར་པར་བསུ་བ་ཞེས་པའི་གསོལ་ཚིགས་དེའི་སྟེང་དུ་དོན་གཅོད་འོད་དཀར་ཚང་སྐལ་རྡོར་གྱིས་མི་མང་ལ་གཏམ་བཤད་བྱས་སོང་། རྒྱབ་སྐྱོར་གནང་བ་དང་ཨ་ནི་དུས་མཉམ་དུ་དེ་འབྲེལ་བ་བཞག་གནང་བ་ཐུགས་རྗེ་གནང་ཞུ། བཙན་བྱོལ་བོད་གཞུང་གི་སྒྲིག་ཁྲིམས་ལྟར་དོན་གཅོད་བརྗེས་ནས་རྩིས་སྤྲོད་རྩིས་ལེན་བྱེད་པའི་སྐབས་སུ་དཔང་མི་ཞིག་དགོས་པ་བཞིན། རྩིས་སྤྲོད་དཔང་མི་ལ་ལྷོ་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཚེ་དབང་ཕུན་ཚོགས་ཕེབས་ཏེ་ཉིན་གཉིས་ཀྱི་རིང་གི་རྩིས་སྤྲོད་རྩིས་ལེན་གྱི་དཔང་མི་བྱས་འདུག། གཟའ་པ་སངས་ཀྱི་མཚན་མོ་དོན་གཅོད་བརྗེ་སྤོར་གྱི་དགའ་སྐྱེལ་དང་ཕེབས་བསུ་ལ་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་མི་60་ལྷག་འདུ་འཛོམས་བྱས་ཡོད་པ་དང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོས་གསོལ་ཚིགས་དྲངས་ནས་འདུ་འཛོམས་བྱེད་དགོས་དོན་ལ་འགྲེལ་བརྗོད་བྱས་སོང་། དགའ་བསུའི་གི་དང་ཕེབས་བསུའི་གི་ཞལ་ལག་ཅིག་དེ་འདྲ་འདེགས་འབུལ་ཞུ་གི་ཡོད། དེ་རྩ་བའི་ག་རེ་ཟེར་ན། ཁོ་རང་གཉིས་ལ་མང་ཚོགས་ངོ་སྤྲོད་ཞུ་ཡ་དང་། ཁོང་རྣམ་པ་གཉིས་ཀྱིས་མང་ཚོགས་མཇལ་འཕྲད་བྱས་དེ་འདྲ་ཅིག་ང་ཚོ་ཕེབས་བསུ་ཞུ་ཡ་ཡིན། ཡང་གཟའ་ཕུར་བུའི་ཉིན་ཡོ་རོབ་ཏུ་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་འཕོ་འགྱུར་བྱུང་ནས་སྦི་ར་སིལ་གྲོང་ཁྱེར་ན་ཡོད་པའི་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་དང་། ཡོ་རོབ་བོད་ཀྱི་སྐུ་ཚབ་དོན་གཅོད་སྐལ་བཟང་རྒྱལ་མཚན་རྒན་ཡོལ་དུ་ཕེབས་པ་དང་དུས་མཚུངས། དེ་སྔའི་དྲིལ་བསྒྲགས་དྲུང་ཆེ་ཟུར་པ་བཀྲ་ཤིས་ཕུན་ཚོགས་ཡོ་རོབ་བོད་ཀྱི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་བྱས་ཏེ་མཛད་སྒོ་ཚོགས་འདུག། བཙན་བྱོལ་བོད་གཞུང་གི་སྒྲིག་ཁྲིམས་ལྟར་དུ་རྩིས་སྤྲོད་རྩིས་ལེན་གྱི་སྤྲོད་དཔང་ལ་སུད་སི་ན་ཡོད་པའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ཕེབས་ནས་སྤྲོད་དཔང་གནང་འདུག། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་སྣ་ཚོགས་ཤིག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།